ལགས་སོ། ད་དེ། ཨ་ནི་སྦེལ་ཇམ་གནས་བཞུགས་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་ཞུ་གི་ཡོད། སླར་ཡང་འདི་ལ་ཡ་གནས་ཚུལ་གཅིག་གལ་ཆེན་པོ་འདྲ་ཐོན་གྱི་འདུག་འདི་གཅིག་ནས་ས་གནས་ཡུལ་དེའི་ནང་ལ་བསྡད་དགོས་དུས་ཙམ་པ་དེའི་གི་ཡུལ་ཁྲིམས་འཁྱེར་ཡ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་དངོས་ཡོད་གནས་ཚུལ་ཡིན་དང་མིན་ལས་མ་ལྟོས་པར་ད་ཞུས་པ་ཡིན་ན། ཨ་ནི་གཅིག་ད་མོ་ཊ་བཏང་ཡག་གི་ལག་འཁྱེར་ཡིག་ཚད་ཞུ་ར་བ། མོ་ཊ་བཏང་ཡག་གི་ལག་འཁྱེར་གྱི་ཡིག་ཚད་དེ་ད་ཁོ་རའི་སྒྲིག་གཞིའི་འགྲོ་སྟངས་ཀྱི་ཡིག་ཚད་དེ་ཨ་ནི་དུ་བ་ལ་ཡ་གཅིག་དངུལ་འདྲ་པོ་ཅིག་དུ་བ་སྤྲད་ནས་ཕར་ཚུར་བྱེད་བྱེད་ཀྱི་ཡོད་པའི་བཟོ་འདྲ་ཅིག་བཤད་ཀྱི་འདུག་ད་དེ་དངོས་ཡོད་གནས་ཚུལ་ཡིན་མིན་ངས་ཤེས་ཀྱི་མེད། དུ་བ་སྒོར་མོ་1700 1800 དེ་འདྲ་སྤྲད་ནས་ཨ་ནི་ལག་འཁྱེར་རག་ཡག་གི་འབད་བརྩོན་བྱས་འདྲ་པོ་འདྲ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་རུ་གོ་གི་འདུག་སྐད་ཆ་དེ་དངོས་ཡོད་ཡིན་དང་མིན་ངས་ཧ་གོ་མེད། གང་ལྟར་འདི་ང་ཚོ་བོད་པའི་གི་རིགས་དེ་ཚོ་འདིའི་ནང་ལོགས་ལ་མ་ཚུད་པ་གནང་རོགས་བྱེད་ཅེས་ཞུ་ཡས་ཡིན། གང་ཡིན་ཟེར་ན། འདི་དཔེ་མི་སྲིད་པའི་ཉེན་ཁ་ཆེ་པོ་ཅིག་རེད། མིའི་སྲོག་འདི་ལ་རག་ལས་བསྡད་ཡོད་རེད། གལ་སྲིད་དེ་འདྲས་ཅིག་བརྒྱུད་བྱས་ལག་འཁྱེར་འདྲ་པོ་ཞིག་རག་པ་ཡིན་ནའི་ལས། ལུང་པ་དུ་བ་ལ་ཡ་ཁྲིམས་སྒྲིག་གཞི་དཔེ་དམ་པོ་རེད། མོ་ཊ་བཏང་པའི་བཏང་བྱས་འགྲོ་བའི་སྐབས་ལ་ཡ། ལམ་ཁ་འགྲིམ་འགྲུལ་གྱི་ཨ་ནི་བརྡ་མཚོན་འདི་གས་ཡག་པོ་ཅིག་གོ་མ་ཚོད་པ་ཡིན་ན། ཨ་ནི་མོ་ཊ་བརྡབ་སྐྱོན་ཤོར་ཡ་ཉེན་ཁ་ཆེན་པོ་ཞེ་དྲག་རེད། མགྱོགས་ཚད་ཡིན་ནའི་དཔེ་མི་སྲིད་ཀྱི་མགྱོགས་པོ་རེད་ཤག་བྱས་ཙང་། འདི་འདྲས་ཀྱི་རྐྱེན་བྱས་བྱས་མིའི་སྲོག་ཤོར་གྱི་རེད། བྱས་ཙང་ཡག་ཤོས་བྱུང་ན་ཡིག་ཚད་བཏང་བྱས། ཨ་ནི་ལག་འཁྱེར་དེ་རག་པ་བྱས་ན་དཔེ་ཡག་པོ་འདུག་ཞུ་ཡ་ཡིན། གང་ཡིན་ཟེར་ན། ཡིག་ཚད་བཏང་པ་ལ་ཡ་ཐེངས་མ་གཅིག་བཏང་མ་ལོན་གཉིས་པ་བཏང་མ་ལོན་བར་དུ་ངོ་ཚ་ཡ་གང་ཡང་ཡོད་མ་རེད། མི་མང་པོ་ཡོད་རེད། ཐེངས་མ་21ཡིག་ཚད་བཏང་བྱས་ལོན་མགྱོགས་དེ་འདྲས་ང་ཚོ་བོད་པའི་ནང་ལ་ཡོད་རེད། ཐེངས་མ་21ཡིག་ཚད་བཏང་མགྱོགས་དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་ལུང་པ་གཞན་པའི་གི་མི་དེ་འདྲས་ཀྱིས་ཐེངས་མ་40ཡིག་ཚད་བཏང་པའི་ཟེར་མཁན་དེ་འདྲས་གོ་སོང་ངས། བྱས་ཙང་ང་རང་ལ་ཆ་བཞག་པ་ཡིན་ནའི་ལས་ངས་ཡིག་ཚད་དེ་ཐེངས་མ་བདུན་བཏང་པ་ཡིན། དང་པོ་བཏང་མ་ལོན། གཉིས་པ་བཏང་ནི་མ་ལོན། ཞྭ་དང་ཞོག་ལས་སྦྱངས། ཡང་དེ་ནས་བཏང་ཡང་སྦྱངས་བཏང་། ཐེངས་མ་བདུན་བཏང་ནས་ལོན་པ་རེད། ངའི་གྲོགས་པོ་གཉིས་དེ་འདྲ་ཞིག་ཐེངས་མ་བདུན་བཏང་ནས་ལོན་མགྱོགས་རེད། གྲོགས་པོ་གཅིག་ཐེངས་མ་བརྒྱད་དགུ་ཞིག་བཏང་པ་རེད། བཏང་ནས་ལོན་པ་རེད། བྱས་ཙང་ཡིག་ཚད་དེ་ཡིན་གཅིག་མིན་གཅིག་སྦྱངས་ནས་ཕ་གིར་བཏང་ག་འགྲོ་རོགས་བྱེད་ཞེས་བྱས་ཞུ་ཡ་ཡིན། དེ་རིང་ཁ་སང་བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ་ཕལ་ཆེར་མི་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་པའི་སྐད་ཆ་ཞིག་གོ་གི་འདུག་ཡིན་མིན་ཧ་གོ་མེད། ད་སྒོར་མོ་ཁྲི་གསུམ་བཞི་འགྲོ་བའི་སྐད་ཆ་འདྲ་པོ་ཅིག་མེད་འགྲོ། གང་ལྟར་ཀྱང་དེ་ངས་གསལ་པོ་ཅིག་ཤེས་ཀྱི་མེད། ད་དེ་ང་ཚོ་བོད་པ་མིན་པའི་རེ་བ་བྱེད་ཀྱི་ཡོད། གལ་སྲིད་བོད་པ་དེ་འདྲའི་ནང་འགྲོ་ག་བྱས་ན་དེའི་གནས་ཚུལ་དེ་འདྲའི་ལུང་པ་དེའི་གཞུང་དངོས་གནས་བརྟག་དཔྱད་ཅིག་བྱས་བྱས་འཛིན་དགོས་འདོད་པས་ན། སྤྱིར་ནས་བོད་པ་གཅིག་གི་མཚན་སྙན་ཆགས་ཀྱི་རེད། མིང་ཆད་ཆགས་ཀྱི་རེད། གཉིས་ནས་རང་སོ་སོའི་མི་ཚེ་དེ་འཕྲོ་བརླག་འགྲོ་གི་རེད། ལུང་པ་དུ་བ་ཡིག་ཆའི་ནང་ལོགས་ལ་ནག་ཐིག་ཕོག་སོང་ན་ཚར་བ་རེད། མ་འོངས་པ་ལ་ལས་ཀ་ག་འདྲས་བྱེད་ག་ཕྱིན་ནས་ལས་ཁྱེད་རང་ལ་ཡ་ཆོག་མཆན་དང་རྒྱབ་གཉེར་དང་དེ་འདྲས་རག་ཡ་དཀའ་ལས་ཁག་པོ་རེད། ལུང་པ་དེ་ནས་དེའི་ཁྲིམས་དཔེ་དམ་པོ་འདུག་ཨ་ནི་མི་སེར་ཆགས་རྒྱུ་ཡིན་པ་ཡིན་ན། མ་འོངས་པ་ལ་ཡ་འདིའི་རིགས་རྫོགས་སོང་ན་མི་སེར་ཆགས་ཀྱི་མ་རེད། བྱས་ཙང་འདི་གཟབ་གཟབ་བྱེད་རོགས་བྱེད་ཞེས་བྱས། འདི་ངས་རེ་བ་ཞུ་གི་ཡོད། བྱས་ཙང་འདི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་རེད་ཤག་ཡིན་ནའི་ད་རེས་ཀྱི་གནས་ཚུལ་འདི་ངས་འདི་བྱུང་ཤག་ཟེར་ང་ལ་དཔང་རྟགས་མེད། འདི་ངས་རོབ་ཙམ་གོ་ནས་ངས་འདི་མ་བྱུང་བའི་ཆེད་དུ་ངས་ཞུ་གི་ཡོད། བྱས་ཙང་ལྷན་རྒྱས་ཚོའི་ངོས་ནས་འདི་ལ་ཡ་ཐུགས་བསམ་བཞེས་རོགས་གནང་ཞུ་ཡ་ཡིན། ལུང་པ་དུ་བ་ལ་ཡ་ཅིག་ཡིན་ནའི་རྒྱ་བལ་འབྲུག་གསུམ་ད། རྒྱ་བལ་འབྲུག་གསུམ་ཟེར་ནས་མི་འདུག་དུས་ཚོད་དང་འདྲ་གི་མ་རེད། ཁྲིམས་སྒྲིག་གཞི་དཔེ་མི་སྲིད་ཀྱི་ནག་པོ་རེད། ཐེངས་མ་གཅིག་ཧ་མ་གོ་ནས་གཉིས་པ་དེ། གཉིས་པ་ཧ་མ་གོ་ནས་གསུམ་པ། གང་ལྟར་མ་ལྟར་འཛིན་དགོས་འདུག་རེད་ཟེར་བྱས། བྱས་ཙང་གཟབ་གཟབ་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ག་ཡིན།